འོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཁྱེད་ཚོར་ག་རེ་ཞུ་སོང་། ད་ང་ཚོ་ཞང་ཞུང་ཟེར་ན་མི་འདུག་གུ་གེ་ཟེར་ན་མི་འདུག་མངའ་རིས་ཟེར་ན་ད་ག་ཅིག་ས་ཆ་ད་ལྟའི་ཆ་ང་རང་ཚོ་མཐོང་རྒྱུ་ཡོད་པ། ཨ་ནི་རྫོང་བདུན་ཡོད་ཀྱོག་ཇི་ལྟར་སྔས་མ་བྱས་ན་དགུ་རེད། ད་དེང་སང་དེ་དེ་ལ་མངའ་རིས་ཞེས་ལབ་འདུག་བ། བྱས་ཙང་དེ་ས་ཆ་དེ་ལ་ད་བསྐལ་པ་སྔས་མ་སྔས་མ་ནས་མིས་མཐོང་རྒྱུ་ཡོད་པའི་གི་ཅ་ལག་ག་ལ་གང་འཚམ་ཡོད་པ། ད་གནས་ཡང་མིས་མཐོང་རྒྱུ་མེད་པའི་གནས་ག་ལ་གང་འཚམ་ཅིག་ཡོད་བསྡད་པ་ཆགས་ཡོད་རེད། ད་དེ་ཐོག་མ་དེ་ངས་ག་རེ་ཞུས་ཡོད་ཟེར་ན། འཇིག་རྟེན་ཆགས་ནས་ཨ་ནི་ད་འཛམ་བུ་གླིང་ཟེར་ཡི་ད་ལྟ་ལྷོ་འཛམ་བུ་གླིང་ཟེར་ཡི་གི་བྱུང་བའི་སྐབས་ལ། ཨ་ནི་ལྷོ་འཛམ་བུ་གླིང་དེ་ཡོང་ས་དེ་ཨ་ནི་ད་ལྟ་སོ་མ་ཝང་དེ་ཆགས་ཡོད་རེད། སོ་མ་ཝང་དེ་གི་ནང་ལ་ག་རེ་ཟེར་ན་དེ་ང་རང་ཚོ་སྔས་མ་བཤད་ཡི་ཡོད་པ། ཤིང་འཛམ་བུ་འཁྲི་ཤིང་སྐྱེས་ཀྱི་ཡོད་རེད། ཤིང་འཛམ་བུ་འཁྲི་ཤིང་སྐྱེས་ཅན་དེ་མར་ལོ་མ་དུ་མ་ཟ་དུས་དང་ཤིང་ཏོག་མར་ཟ་དུས་དེ་འཛམ་འཛམ་བྱས་ནས་ཨ་ནི་བྱས་པ་ཨ་ནི་འཛམ་བུ་གླིང་ཞིག་རེད། ཤིང་དེ་རྩ་བ་དེ་ཀླུ་ཡུལ་ལ་ཟུག་ཨ་ནི་ད་ཡ་དེ་ཤིང་གདུང་མ་ཁོ་རང་ཡ་ལྷ་མ་ཡིན་སྐྱེས། ཨ་ནི་དེ་ནི་ཡ་འབྲས་བུ་དེ་ལྷ་ཡུལ་སྐྱེས། ཨ་ནི་ལྷ་དང་ལྷ་མ་ཡིན་གཉིས་འཛིང་དུས་དེ་འབྲས་བུ་དེ་ཐོག་དང་འཛིང་གི་ཡོད་རེད་ཅེས་དེ་སྐད་ཅེས་དུ་འཛམ་བུ་གླིང་ཟེར་གི་ཆགས་ས་དེ་ད་ལྟ་སོ་མ་ཝང་དེ་རེད། ད་སོ་མ་ཝང་དེ་ལ་ཤིང་འཛམ་བུ་འཁྲི་ཤིང་ཡོད་རེད་ཟེར་དུས། ཨ་ནི་སོ་མ་ཝང་འཁྲིས་ལ་ཤིང་འཛམ་བུ་འཁྲི་ཤིང་ཕར་བཞག་ཤིང་ཀྱོག་ཀྱོག་ཅིག་གད་པ་ཅིག་མཐོང་ཡས་མི་འདུག་བ་བྱས། རྣམ་པ་ཚོ་དེ་གསུང་སྲིད་རེད། ཡང་ཉི་མ་ཙམ་ག་ཁོ་ཧམ་པ་ཚ་བོ་ཞེ་པོ་བཤད་འདུག་བ་ཟེར་དེ་ཚོ་དེ་ཤིང་འཛམ་བུ་འཁྲི་ཤིང་དེ་ང་རང་ཚོ་ང་ཚོ་དེ་མིག་ད་ལྟ་ང་ཚོ་མིག་དེ་གི་ཤིང་འཛམ་བུ་འཁྲི་ཤིང་མཐོང་ཡས་ཡོད་མ་རེད། ཨ་ནི་དག་པའི་གི་ཨ་ནི་ཡི་གེ་གི་སྤྱན་ཡོད་པ། ཨ་ནི་སྐྱེས་ཆེན་དམ་པ་དང་ལྷ་དང་དེ་ཚོ་དང་ཡིན་ཏེ་སྐྱེས་ཆེན་དམ་པ་གི་དེ་ཤིང་འཛམ་འཁྲི་ཤིང་དེ་ཡོད་པ་དེ་གཟིགས་ཀྱི་ཡོད་རེད། དེ་གཟིགས་པའི་གི་ངས་ཁུངས་ག་པར་བཤད་ཡོད་ཟེར་ན། ད་རྣམ་པ་ཚང་མས་བཀའ་བརྒྱུད་ཀྱི་ཡིན་ན་གསལ་པོ་མཁྱེན་དགོས་རེད། བཅོ་ལྔ་གླིང་པ། ཨ་ནི་འབྲི་གུང་བཅོ་ལྔ་གླིང་པ་སོ་མ་ཝང་ལ་ཕེབས་བྱས། སོ་མ་ཝང་ཨ་ནི་ཞབས་སྐོར་བསྐྱོན་བྱས་ཕེབས་དུས། ཨ་ནི་དེ་ནས་སོ་ཕེབས་ཡོང་དུས་ད་ལྟ་གུ་ཟུ་དགོན་པའི་གི་ཁ་ཐུག་དེ་ནས་སོ་ཕེབས་ཡོང་དུས་ཀྱི་ཨ་ནི་བཅོ་ལྔ་གླིང་པའི་སྐུ་ཕྱག་གསུམ་ཕུལ་བྱས། ཨ་ནི་གཟན་དེ་ཡ་བར་སྣང་ལ་འདེགས་བྱས་ཡ་སྐད་གནང་བྱས། ཨ་ནི་དེ་ནས་ཞལ་ཁྲུས་བསྐྱོན་བྱས། ཞལ་ཁྲུས་བསྐྱོན་དུས་ཨ་ནི་དེ་གི་ཆུ་ཆབ་གཅིག་འདེགས་བྱས་བྱས་འདེགས་བྱས་བཅུག་བྱས། དེ་ནས་མར་འདེགས་བྱས་དེ་གཅིག་ལེན་དུས་ཨ་ནི་སྐུ་དེ་རག་རེད། དེ་ད་ལྟ་ཐུབ་པ་ཆོས་གཉེར། ད་དེ་ལོ་རྒྱུས་དེ་ལོགས་ཀ་ཡོད་རེད། ཐུབ་པ་ཆོས་གཉེར་ད་ལྟ་སྦེལ་ཀོབ་ཡོང་བ་ཡིན་ན་ག་ཨ་ཡང་སྤྲུལ་སྐུ་དགོན་པའི་ནང་ལ་ཐུབ་པ་ཆོས་གཉེར་དེ་ཕལ་ཆེར་མཇལ་ཡོད་ཀྱི་རེད། འོ་དེ་དེ་ནས་རག་བྱས་དེ་བྱས་རེད། ད་དེ་མིས་ག་ཟེར་ན་ང་ཚོའི་བླ་མ་ལ་གཟི་བརྗིད་དང་ད་དཔེ་རྫུ་འཕྲུལ་ག་ཚོད་མི་འདུག་གཟན་བར་སྣང་ལ་བཀལ་སོང་ཨ་ལབ། གཟན་བར་སྣང་ལ་བཀལ་སོང་། གཟན་བར་སྣང་ལ་བཀལ་གི་ཁོ་རང་ཚོ་གི་དེ་འཛམ་བུ་འཁྲི་ཤིང་གཟིགས་ཡོད་མ་རེད། འབྲི་གུང་བཅོ་ལྔ་གླིང་པའི་གི་འཛམ་བུ་འཁྲི་ཤིང་གཟིགས་བྱས། འཛམ་བུ་འཁྲི་ཤིང་གི་ཨ་ནི་ཡལ་ག་ལ་ཡ་སྐུ་གཟན་དེ་ཡ་བཀལ་ནས་བཞག་འདུག་ག་དེ་བཀའ་བརྒྱུད་ཀྱི་གསལ་པོ་མཁྱེན་གྱི་རེད། ད་ཕྱི་རྟེན་བྱུང་བྱུང་དེ་ད་ལྟ་ང་ཚོ་1618ལོ་དེ་ལ་པཎ་ཆེན་སྐུ་ཕྲེང་གསུམ་པ་ཡིན་པ་ཆོས་རྒྱན་མངའ་རིས་ལ་ཡར་ཕེབས་སྐབས་ལ་ཡང་པཎ་ཆེན་ཆོས་རྒྱན་འདེགས་བྱས་སོ་སྐོར་ར་ཕེབས་སྐབས་ལ་ཡང་ད་ལྟ་གུ་ཟུ་དགོན་པའི་ཁ་ཐུག་དེ་ནས་མར་འཕྲད་དུས་ཨ་འདས་ལ་སྐུ་ཕྱག་གསུམ་ཕུལ་བྱས། ཨ་ནི་ཡང་མཇལ་དར་ཅིག་ཞབས་མཐིལ་མཇལ་དར་བྱས་བྱས། མཇལ་དར་དེ་བར་སྣང་ལ་འདེགས་ཟེར་བཀལ་བཞག་བཞག་འོ་དེ་ནི་ཤིང་བར་སྣང་ལ་ཨ་ནི་བདུན་ཕྲག་གཅིག་མཇལ་དར་མཇལ་རྒྱུ་ཡོད་པ་བྱུང་འདུག་བ། ཨ་ནི་ཁོང་ཚོས་ཁ་སང་ང་ཚོའི་བླ་མ་ལ་རྫུ་འཕྲུལ་ག་འདྲ་མི་འདུག་བས་བར་སྣང་ལ་མཇལ་དར་ཕུལ་བྱས་ནས་བདུན་ཕྲག་གཅིག་བསྡད་སོང་བ་ཟེར་ལབ་རེད། དེ་དངོས་གནས་བྱས་ན་བར་སྣང་ལ་ད་བསྡད་སྲིད་པ་མ་རེད། དེ་གི་ཤིང་འཛམ་བུ་འཁྲི་ཤིང་ལ་ཕུལ་བྱས་ནས་གི་ཨ་ནི་ཕུལ་བཞག་བྱས། དེ་ཤིང་འཛམ་བུ་འཁྲི་ཤིང་ལོགས་ལ་མཇལ་དར་དེ་བཀལ་ན་རེད། མི་ཚོ་མཇལ་བསྡད་པ་དེ་བྱུང་རེད། ཨ་ནི་དེ་ནི་པཎ་ཆེན་ཆོས་རྒྱལ་གྱིས་གསུངས་བྱས། སོ་མ་པང་གི་བྱེ་མ་ནི་གསེར་རོ། བྱེ་མ་བྲེ་གཉིས་ཁྱེར་ཤོག་ཅེས་མར་བཀའ་གནང་དུས་ཨ་ནི་ཕྱག་མཛོད་དེ་དག་ཁྱོད་རང་གསོལ་དཔོན་ཡིན་ན་ཁོང་གིས་ཨོ་ད་བླ་མའི་བཀའ་དེ་ས་ཇག་རེད་མ་གཏོགས་བྱེ་མ་གསེར་དེ་ད་ག་པར་འགྱུར་ཡས་ཡོད་རེད། ཨ་ནི་ད་ཡིན་ན་བྲེ་གཉིས་ད་ལྗིད་ཁོག་ས་རོགས་རེད། བྲེ་གང་ཁྱེར་ཤོག་ཅེས་བྲེ་གང་མར་ཁྱེར་ཅེས་ཨ་ནི་གཙང་བཀྲ་ཤིས་ལྷུན་པོ་ལ་མར་ཕེབས་ཟེར་དུས་ཨ་ནི་ད་ངས་ཁ་སང་སྔས་མ་གསེར་དོ་བྲེ་དོ་ཁྱེར་ཤོག་ལབ་ག་ཡོད་ཟེར་དུས། ཁ་ཤས་གཅིག་མ་གཏོགས་མེད་སོང་། འོ་དེ་གཅིག་ག་པར་ཡོད་ཟེར་དུས་ཨ་ནི་གཅིག་ཡར་ཕུལ་དུས་གསེར་ཆགས་བྱས་དེ་མཇུག་དེ་ལ་ཨ་ནི་དཔལ་ལྡན་ཆོས་རྒྱལ་ཞིང་ལ་ཕེབས་ནས་ཨ་ནི་སྐུ་གདུང་བཞེངས་པའི་སྐབས་ལ་ཞལ་ཟས་བྲོ་ཡི་མཆོད་པ་འདི་ང་རང་ཚོ་ལོ་རྒྱུས་འདི་དཔལ་ལྡན་ཆོས་རྒྱལ་གྱི་ཨ་ནི་ལོ་རྒྱུས་ནང་ལ་གསལ་པོ་ཡོད་པ། འོ་དེ་གཅིག་བྱས། ད་དེ་ནི་ང་ཚོ་དེ་གནས་དེ་ལ་གི་ད་ལྟ་ས་ཆ་དེ་ལ་ད་བསྐལ་པ་སྔས་མ་སྔས་མ་ནི་ཆོས་དར་ཏེ་ཡོད་རེད། རིག་གཞུང་དར་ཏེ་ཡོད་རེད། ད་ད་ལྟ་དེའི་ནང་གི་དཔེར་ན་རྣམ་པ་ཚོ་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་རྟག་པར་ཞུས་ཟེར་དུས་ད་ལྟ་ད་ཇ་ཏ་ཀ་ཊེལ་ཟེར་དང་སྐྱེས་རབས་37པ་ཞུས་ཟེར་དུས་དེའི་ནང་སྐྱེས་རབས་37ནང་ལ་ད་ལྟ་བཅོམ་ལྡན་འདས་ཨ་ནི་དགྲ་བཅོམ་པ་500འི་ལྷན་དུ་བཞུགས་བྱས་ཨ་ནི་སྒལ་པ་གསེར་འགེབས་ལ་བཞུགས་བྱས་ཨ་ནི་ཕ་ལམ་གྱི་པགས་པ་དྲུབས། དེའི་སྐབས་ལ་ཨ་ནི་པགས་པ་ཕ་ལམ་པགས་པ་ཚོས་ངལ་གནང་བྱས་ཨ་ནི་ཁོ་ཚོར་མུ་སྟེགས་པའི་གི་པགས་པ་དེ་ཕུད། དེ་ནས་ཡང་བསྐྱར་པགས་པ་ཕུད་ཟེར། ད་ཁྱོད་ཕ་ལམ་གྱི་པགས་པ་ངལ་ཕུད་ཟེར་དུས་ད་སྤྱན་ག་རེ་བྱས་སྤྱན་དེ་ཕུད་བྱས་ཟེར། དེ་ང་རང་ཚོ་ད་ལྟ་འདི་ཡོད་པ་ག་ཚད་སྐྱེས་རབས་37ནང་ལ་ཡོད་པ། འོ་བྱས་ཙང་དེ་ད་ལྟ་སྒལ་པ་གསེར་འགེབས་བྱས་བྱས་ཨ་ནི་སོ་མ་པང་སྐོར་བརྒྱབ་བྱས་ད་ལྟ་ལྷོ་འཕྲུལ་སྒོ་ནས་ཕར་འདེགས་བྱས་ཕེབས་ན་ཕར་དགོན་པ་སྒལ་པ་གསེར་འགེབས་དགོན་པ་ཡོད་ས་དེར། ད་སྔས་མ་ཡིན་ན་དགྲ་བཅོམ་པ་500འི་གི་ཨ་ནི་དེ་ཡོད་རེད། སྒྲུབ་ཕུག་ཡོད་རེད། དེ་བཅོམ་ལྡན་འདས་ས་སྐུ་ཐོག་སྔས་མ་སྔས་མ་སྔས་མ་ཞིག་དག་པའི་སྐྱེ་བ་500བཞེས་པའི་སྐབས་ཀྱི་སྐད་ཆ་དེར་བལྟས་དུས། ཆོས་དར་དར་བྱས། ད་ཡིན་ན་ཆུ་བྲག་ཕུག་དེ་ཚོ་གང་ལ་གང་འཚམ་ཅིག་དུར་གྱི་དམག་བྱུང་བྱས་ཨ་ནི་བསམ་པ་ཚང་མ་བཙོངས་བྱས་ཨ་ནི་གྲིབ་ཕོག་བྱས་ནས་དེ་སྐྱོན་ཤོར་བྱས་བྲག་ཕུག་གང་ལ་གང་འཚམ་ཉུང་ཕྱིན་པ་རེད། ད་དེ་ནི་ང་རང་ཚོ་འདི་ཡོད་པ། ད་ལྟ་དགྲ་བཅོམ་པ་རྟག་ཏུ་ངུ་ཡིས་ཨ་ནི་མཆོད་པ་རྙེད་པ་བཞིན་དེ་དག་བདག་ལ་རྙེད་པར་ཤོག་ཅེས་ང་རང་ཚོ་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་པ། དགྲ་བཅོམ་པའི་ཆོས་འཕགས་ཀྱི་ཕོ་བྲང་དེ་བསྡད་ཡོད་རེད། ད་ལྟ་གངས་རིན་པོ་ཆེ་གི་ཞོགས་འདི་ཕྱོགས་དེ་ལ་རི་སྤོས་ལྔ་ལྡན་གྱི་འདབས་རོལ་དེ་རེད། དེ་ད་ལྟ་ང་རང་ཚོ་ད་འབུམ་ཀློག་བསྡད་དུས་ད་འབུམ་པོ་ཏི་གཅིག་འདི་ནང་གསལ་པོ་འདུག་ག་སོ་མ་པང་ཁྲིད་ནས་དགྲ་བཅོམ་པ་རྟག་ཏུ་ངུ་ཨ་ནི་ཕེབས་འགྲོ་དུས་བྱས་བྱས་སོ་མ་པང་གི་ཁྲིད་ནས་བྱས་ནས་ཕེབས་ཟེར་བྱས་དེ་གསལ་པོ་འདུག་ག་འོ་བྱས་ཙང་དེ་ཡིན་དུས་ཀྱི་ས་བསྐལ་པ་སྔ་མ་སྔ་མ་ད་སངས་རྒྱས་སྐུ་གོང་མ་གོང་མའི་གོང་མའི་རིམ་གྱིས་སངས་རྒྱས་གཅིག་སྐབས་ལ་ཨ་ནི་རྟག་ཏུ་དགྲ་བཅོམ་པ་རྟག་ཏུ་ངུ་དེ་བྱུང་རེད་མ་གཏོགས། ཡང་དགྲ་བཅོམ་པ་རྟག་ཏུ་ངུ་དེ་ཕལ་ཆེར་ངས་བྱས་ན་ད་ལྟ་བཅོམ་ལྡན་འདས་བཞུགས་པའི་སྐབས་ཀྱི་དགྲ་500ནང་ཅིག་རེད་མི་འདུག་བ། བྱས་ཙང་གནས་ཁྱད་པར་ཅན། ཡུལ་ཁྱད་པར་ཅན། ཨ་ནི་དེ་ལ་གི་དག་པའི་མིང་གིས་མི་གཏོང་མཁན་གྱི་གནས་མང་པོ་ཡོད་རེད། ད་དེ་ནི་ངས་དེ་ཞོར་དུ་ཞུ་ཡས་གཅིག་ག་རེ་ཡོད་ཟེར་ན། ང་རང་ཚོ་འདི་ཡོད་རེད་བ། ད་ལྟ་སྟག་གཟིག་འོལ་མོ་ལུང་རིང་ཞེས་བྱས་རྟག་ཏུ་གཟིགས་ཟེར་དེ་དེ་རེད། ཁ་ཤས་ཅིག་སྟག་ཅེས་ད་སྟག་གཟིག་དེ་པར་ཤ་རེད་ཤག་པར་ཤ་རེད་ཟེར། པར་ཤ་རང་ཡིན་ས་མི་འདུག་བ། དེ་དགྲ་བཅོམ་པ་སྐྱེས་ཆེན་དམ་པ་རྣམས་ཀྱིས་ཨ་ནི་སངས་རྒྱས་ཀྱིས་རྟག་ཏུ་གཟིགས་པའི་གི་གནས། ཡུལ་ཁྱད་པར་ཅན་ཅིག་ལ་རྟག་ཏུ་གཟིགས་པའི་གི་ཡུལ། དེ་ནས་གི་ཅིག་སྐྱེས་ཆེན་དམ་པ་དེ་ཚོ་གི་སྒོམ་རྒྱག་ས། ཨ་ནི་ཅིག་ད་གནས་མཇལ་ས་དེ་འདྲས་ཀྱི་རྟག་ཏུ་ཡོད་པའི་གཟིགས་ས་ཅིག་དེ་ནི་སྐྱེ་བོ་ཕལ་པ་རྣམས་ཀྱི་ཨ་ནི་ད་མ་འོངས་པ་གི་ཨ་ནི་ཅིག་དམྱལ་བ་ལ་མི་ལྷུང་བ་གི་ཨ་ནི་ཡུལ་ཁྱད་པར་ཅིག་ལ་རྟག་ཏུ་ལྟ་ཚོད་ཅིག་དེ་གངས་རིན་པོ་ཆེ་དང་སོ་མ་པང་རི་སྤོས་ལྔ་གི་དེ་ལ་ཡིན་ཙང་དེ་ལ་རྟག་ཏུ་གཟིགས་པའི་ཡུལ་ཆགས་བསྡད་ཡོད་རེད་ཞེས་འོ་དེ་ཞུ་ཡས་དེ་ཡིན། ད་དེ་རྗེས་མ་ལོ་རྒྱུས་དེ་རྒྱས་པ་མ་ག་ལེ་གླེང་དགོས་རེད། ཨ་ནི་རྣམ་པ་ཚོ་ད་འོ་ན་མཚམས་ད་རང་བཞག་ཆོག་ཆོག་ཞེས་ཞུ་ཡས་ཡིན། ཐུགས་རྗེ་ཆེ།